རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། འཇིག་རྟེན་དྲེགས་པ་དེ་ཚོའི་གྲས་དེ་ཨེ་ནི་འཕྲལ་སེལ་མིན་ཅིག་གྲོགས་འཕྲིན་ལས་བཅོལ་ཡག་བཟོ་འདྲ་དེ་འདྲས་ད་ཡོང་གི་རེད་མ་གཏོགས། པའི་སྐྱབས་གནས་ཀུན་འདུས་ཤིག་ལ་རྩིས་བྱས་པའི་ཁྱེད་ཤེས་བསམ་པའི་ཅིག་སྐྱབས་འགྲོ་བྱས་དེ་འདྲས་མི་རུང་བ་རེད། སྤྱིར་ནས་དྲེགས་པ་ལ་ཡ་ཅིག་སྐྱབས་གནས་ལ་རྩིས་ནས་བྱེད་ཡག་ཡོད་མ་རེད། འདི་གསུང་གི་ཡོད་རེད། དྲེགས་པ་ཁོ་རང་ཚོ་ཡ་ཨེ་ནི་ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་ཡོད་རེད། ད་དེ་ངས་ཞུ་ཡག་དེ་ད་བར་སྐབས་རྒྱལ་པོ་ཤུགས་ལྡན་ཟེར་ཡག་གི་རྙོག་དྲ་ཅིག་བྱུང་བ་རེད། ད་འདས་པའི་ལོ་རྩ་བ་ཤུགས་ལྡན་གྱི་རྙོག་དྲ་དེ་བྱུང་ནས་ལོ་400་མ་ཟིན་ཙམ་ཕྱིན་པ་རེད་ཤག་ལོ་400་ཙམ་ཕྱིན་པ་རེད། 400་མ་ཟིན་ཙམ་ཕྱིན། ཨ་ནི་ལོ་400་མ་ཟིན་འདི་རིང་ལ་རྦད་དེ་གླེང་གཞི་ཅན་ཁོ་རའི་སྒང་ལ་བསྡད་པ་རེད་མ་གཏོགས་པའི་རྩོད་མེད་ཡོངས་གྲགས་ཅིག་ཆགས་ཡོད་མ་རེད། ད་བར་སྐབས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་དུས་ནས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྨད་ཀྱི་སྐབས་ནས་བཟུང་བ་ཅིག་གིས་ཨ་ནི་དོལ་རྒྱལ་དར་སོ་ཆེན་པོ་རུ་ཆགས། འདུག་སེ་ཆགས་ནས་ད་ལོ་70་ཙམ་ཞིག་རིང་ཡ་དགའ་རོགས་དེ་བྱུང་འདུག་ག། སྐུ་མདུན་སྐུ་གོང་མ་འཚོ་ཞིང་གཞེས་པའི་རིང་དེ་ལ་འཕག་འཚག་ཞེ་དྲག་རྒྱབ་ཐུབ་ཡོད་མ་རེད། སྐུ་མདུན་སྐུ་གོང་མས་དམ་དྲག་གནང་གི་འདུག་ག། ཨ་ནི་སྐུ་མདུན་སྐུ་གོང་མ་གཤེགས་ཚར་ད་ག་ཨ་ནི་ད་འདི་ཨ་ནི་ཁོ་ཅིག་ག་ཟེར་རེད། གོ་སྐབས་རུ་ཅིག་བྱུང་བྱས་དེ་འདྲ་གི་ད་གནས་ཚུལ་ཆགས་ཤག། ད་དེའི་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། དངོས་གནས་དྲང་གནས་ཧེ་རུ་ཀ་ཡབ་བཀའ་ཡུམ་བཀའི་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་ལྟ་བུ་རེད། བསམ་གྱིས་མི་ཁྱབ་པ་རེད། ད་ཡིན་ནའི་ཅིག་ག་ཟེར་རེད། བོད་སྐད་སྐྱེ་འགྲོའི་བསོད་ནམས་དང་ཅིག་ཕྱི་ནང་གི་རྟེན་འབྲེལ་དེ་འདྲས་ཀྱི་རྐྱེན་པས་ཨེ་འོ་ད་རྒྱལ་པོ་དོལ་རྒྱལ་ཅིག་ཁྱབ་སྤེལ་བཏང་ན་དེ་ནོར་འཁྲུལ་བྱུང་བ་རེད། སྔ་མོ་ངས་ཡ་སྤྱི་ལོ་1951་བར་ནས་དོལ་རྒྱལ་བསྟེན་གསོལ་བྱས་པ་རེད། དེ་འཇམ་མགོན་རྒྱལ་བའི་བསྟན་སྲུང་བྱས་ནས་ཡག་པོ་རེད་ཟེར་ཡ་ངས་མཐོང་བསྡད་ཡོད། ད་དེ་ནས་རྒྱ་གར་སླེབས། སྤྱི་ལོ་1970འི་ནང་དུ་བ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ་བ་རེད། སྐབས་དེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། གླིང་རིན་པོ་ཆེ་ནི་རྩ་བ་ནས་དྲི་མ་ཁོ་རང་མི་འདུག། ང་ཚོ་འབྲས་སྤུངས་ཡིན། བཀྲ་ཤིས་དཔལ་ལྡན་པའི་རྗེས་འབྲང་ཡིན། ང་ཚོ་ཁྱོན་ནས་ཡོད་མ་རེད་ཟེར་ནས་ཡོངས་འཛིན་ཁྱོན་ནས་མི་འདུག། དེ་ཁྲི་བྱང་རིན་པོ་ཆེ་ཐུགས་མ་ཡིན་པ་གནང་གི་ཡོད་རེད། རེད་དེ་ཡིན་ནའི་དེ་ཁྲི་བྱང་རིན་པོ་ཆེ་དྲེགས་པ་རང་ལ་བརྩིས་པ་གནང་གི་མ་གཏོགས། དེ་པའི་འཇིག་རྟེན་འདས་པ་ཞེ་པོ་ཅིག་རེད་གསུངས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་ཨོ་ད་དེ་དུས་ངས་བསྟེན་པ་རེད། དེ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ། ཨེ་ནི་བརྟག་དཔྱད་རིམ་པ་བྱས་ཡོད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཅིག་ག་སོགས་རིམ་ཆོས་སྲིད་ཀྱི་ཅིག་མཛད་འཕྲིན་གལ་ཆེ་དེ་ཚོ་གྲས་དེ་ཨ་ནི་ཟན་བརྟག་བྲིས་བྱས་འགྲོ་ཡག་གི་ཕྱག་སྲོལ་ཡོད་རེད། ཨོ་འདུག་སེ་དོ་དོ་ཏན་ཏན་བྱས་པ་ཡིན། ད་ཞིབ་ཕྲ་ཞུ་དགོས་གལ་མི་འདུག། བྱས་ནས་ད་ཞུ་སྒོ་དེ་མ་འགྲིག་པ་ཞིག་རེད་ཤག། ཨེ་ནི་ད་དུང་ཨེ་ནི་ངས་བསྟེན་གསོལ་བྱས་ཏེ་གཙང་མ་མཚམས་བཞག། དེའི་མོ་རྒྱབ་ཟན་བརྟག་བྲིས་འདུག་ཐག་བཅད་པ་ཡིན། ཨེ་ནི་གཞི་ནས་ཅིག་དེ་ཡང་ཅིག་ཤུགས་ལྡན་ཚོགས་པ་དེ་འདྲ་ཡར་ཚུགས་བྱས། ཨེ་ནི་ཡང་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ལས་འགུལ་རུ་འགོ་རོགས་བྱུང་བ་རེད། མི་བསད་ཡག་བྱུང་སོང་། མཚན་ཉིད་སློབ་དཔོན་དཔེ་ཆ་ཡག་པོ་རེད། གྲྭ་པ་གྲྭ་རྐྱང་ཞེ་དྲག་ཡག་པོ་ཡོད། ཁོང་གིས་ཅིག་ད་དོལ་རྒྱལ་སྐོར་ལ་ཡ་ཡིག་རིམ་འདྲ་བྲིས་བྱས་དེ་འདྲས་ཀྱི་རྐྱེན་པས་ཁོང་བས་བསད་སོང་། དེ་ང་སྡོད་སའི་འཁྲིས་དེ་ཐག་ཉེ་པོ་རེད། གྲྭ་པ་གྲྭ་རྐྱང་འདི་ཁོ་རང་དགེ་ཕྲུག་མི་གཉིས་བྱས་བྱས་རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡིན་ན་རྟེན་འབྲེལ་བསྟོད་པ་ཡིན་ན་ཞིག་བསྒྱུར་གྱི་ཡོད་རེད་ས། ཨ་ནི་དགོང་དག་ས་ཆེ་པོ་ཆེ་པོ་ཅིག་ལ་ཡ་དོལ་རྒྱལ་ཚོགས་པའི་མི་ཡོང་བྱས་འདི་བ་བསད། གཞུག་གུ་པུ་ལི་སིས་ཞིབ་འཇུག་ཞུ་དུས་ཙ་ནས་དགེ་བཤེས་ལགས་ཀྱི་ལུས་ལ་ཡ་གྲི་16་བཙུགས་བཞག་ས། ཨེ་ནི་སྐེ་དེ་ཕར་བྲལ། དེ་པར་དེ་ཚོ་ཚང་མ་ཡོད་རེད། ད་དེ་འདྲ་ཆགས་སོང་། ཨོ་བྱས་ནས་ཨེ་ནི་ཡིག་ཆ་འདྲ་མང་པོ་ཞིག་ཐོན་པ་རེད། བྱས་ནས་ཨེ་ནི་ཡིག་ཆ་གཅིག་ལ་ཡ་གོང་ས་ལྔ་པ་ཆེན་པོས་འཕྲིན་བཅོལ་མཛད་ཡོད་རེད་ཟེར་ཅིག་གི་འདུག་ག། ཨེ་ནི་གཞི་ནས་གོང་ས་ལྔ་པ་ཆེན་པོའི་གསུང་ཨེ་ནི་བཙལ་རེད། གོང་ས་ལྔ་པ་ཆེན་པོའི་གསུང་ཕྱི་ནང་ཚང་མ་ལོ་ང་ཡི་གེ་ཡོད། ཕྱི་ནང་གསང་གསུམ་ཚང་མ་ཡི་གེ་ཡོད། ཨེ་ནི་ཆ་ཚང་མ་ཞིབ་འཇུག་བྱེད་བཅུག། ཨ་ནི་བཙལ་ཡག་གི་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་གྱི་འཕྲིན་བཅོལ་མཛད་ཡོད་ཟེར་དེ་རྩ་བ་ནས་མི་འདུག་དེའི་རྙེད་ཡག་མེད་པའི་མགོ་ལ་གོང་ས་ལྔ་པ་ཆེན་པོས་དུ་ཀཱུ་ལའི་གོས་བཟང་ནང་ལ་ཨ་ནི་གསུངས་བཞག་པའི་རྒྱལ་པོ་ཤུགས་ལྡན་དོལ་རྒྱལ་ལ་ཡ་ཨ་ནི་མངོན་བརྗོད་ཀྱི་ཕ་གིར་མཛད་པའི་སྐབས་ལ་ཨ་ནི་གཟུ་དཔང་ཅིག་བྲིས་ཡོད་ཟེར་ཅིག་དུ་ཀཱུ་ལའི་གོས་བཟང་ནང་ལ་འདུག་ག་ཨོ་དུ་ཀཱུ་ལའི་གོས་བཟང་ནང་ལ་གཟུ་དཔང་མཛད་ཡོད་ཟེར་ཡ་དེ་གོང་ས་ལྔ་པ་ཆེན་པོའི་གསུང་ཕྱི་མ་པོད་ད་པ་དེ་ཡིན་པ་རེད། པོད་ད་པ་དེའི་ནང་ལ་ཡ་ཨོ་ད་གཟུ་དཔང་དེ་འདུག་གཟུ་དཔང་དེ་ནང་ལ་མགོ་དེ་ཡིག་ཆུང་དེ། ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། ཚིག་འདི་གསུངས་ཤག་ད་འགྲེལ་བཤད་ཞིབ་ཕྲ་བཤད་དགོས་མི་འདུག་བྱས་ཙང་གཟུ་དཔང་གི་ཚིག་དེ་ཨེ་ནི། ག་ས་དེ། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱས་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་མགོན་པོ་ཕྱག་དྲུག་པ་ནས་བཟུང་བ་ཅིག་བསམ་དགུ་བསེ་ཡི་ཁྲབ་ཆེན་གྱི་བར་ལ་མར་སྲུང་མ་དེ་ཡིན་ནི་མར་མིང་སྨོས་ནས་འོ་ད་གཟུ་དཔང་འདི་མཛད་ཤག་འཕྲིན་བཅོལ་འདི་མཛད་ཤག་སོ་ད་འདི་གི་གསལ་པོ་ག་ཡོད་ཟེར་ལབ་ན། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་བ། གོང་ས་ལྔ་པ་ཆེན་པོ་མི་རྫུས་རྫུས་ཤིག་མ་རེད་ད། དངོས་གནས་དྲང་གནས་ཀྱི་དཔེ་གཞུང་རབ་འབྱམས་ལ་སྦྱངས་པའི་མཁས་པ། ཨེ་ནི་གྲུབ་པའི་ཡོན་ཏན་ཆ་བཞག་ན། ཅིག་ལྷ་དང་བླ་མའི་ཡི་དམ་ཞི་ཁྲོའི་ཞལ་གཟིགས་རྒྱུན་དུ་ཡོད་བསྡད་མཁན། ཡང་ཅིག་མོ་ལུང་བརྟག་དཔྱད་གནང་དེ་ཚོའི་གྲས་དེ་ཞེ་པོ་ཅིག་མཁས་པ། ཅིག་རྩིས་དེ་འདྲ་མང་པོའི་ཐོག་ནས་མཁས་པ་ཡིན་བསྡད་པ་ཞིག་འདུག་ག་ཨ་ནི་ཉམས་མྱོང་ཡོད་པའི་མི་དུར་རྒན་ཅིག་རེད་པ། ཁོང་གིས་གང་བྱུང་མང་བྱུང་གསུང་གི་མ་རེད་པ། བྱས་ཙང་ཁོང་གིས་གསུངས་བཞག་པ་དེ་གསུང་ཚད་མ་ལ་བརྩི་དགོས་ཀྱི་རེད། གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་གཅིག་གིས་མི་གཅིག་གིས་བསྒྱུར་བཅོས་བཏང་ན་ད་མི་ཡོང་སྲིད་པ་རེད་མ་གཏོགས། གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་གཅིག་མེད་མཁན་གཅིག་གིས་གོང་ས་ལྔ་པ་ཆེན་པོའི་གསུང་འདི་ཡལ་བར་བོར་ཤེས་ཀྱི་མ་རེད། ཅེས་གསུངས་པ། ས་འདི་འདྲ་ཡིན་དུས་ཨེ་ནི་གསུང་འདི་མཐོང་བྱས་འདི་རྙེད་བྱས་འདི་རྙེད་ཨེ་ནི་འདི་བལྟས་ཡོང་དུས་ཨེ་ད་སྔས་མ་ངས་བསྟན་པ་རེད། གཞུག་གུ་བརྟག་དཔྱད་ཆ་ཚང་བྱས་ནས་ཡོང་དུས་ཨེ་ནི་དོལ་རྒྱལ་བསྟེན་ན་རྒྱལ་པོ་སྐུ་ལྔ་དང་འཁོན་གྱི་ཡོད་པ། ལྷག་པར་དུ་ཡང་དཔལ་ལྡན་དམག་ཟོར་མ་དང་འཁོན་གྱི་ཡོད་པ། དེ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེ་གི་བཀའ་བསྒོས་གཉེར་གཏད་ཐུན་མོང་མ་ཡིན་པ་ཡོད་བསྡད་པ་མགོན་པོ་ཕྱག་དྲུག་དང་དམ་ཅན་ཆོས་རྒྱལ་རེད། དེ་གཉིས་འཁོན་གྱི་ཡོད་བསྡད་པ་ཅིག་གནས་ཚུལ་གསལ་པོ་ཞེ་དྲག་འདུག་ས་འདི་འདྲ་ཡིན་དུས་ཙང་ནས་ད་དོལ་རྒྱལ་བསྟེན་ཡག་འདི་འགྲིག་གི་མི་འདུག་ཟེར་ནས་ངས་འབོད་སྐུལ་རིམ་པ་བྱས་ཡོད་རེད། འདི་ང་ལས་འགན་ཡོད་རེད། ངས་གནས་ཚུལ་འདི་ཆ་ཚང་རྟོགས་ཏེ། ཆ་ཚང་རྟོགས་པ་ཡིན་དུས་དགེ་སྐྱོན་གྱི་དགེ་བཤད་སྡིག་སྤྲུལ་བྱེད་དགོས་ཡ་དེ་ངའི་ལས་འགན་རེད། དགེ་བཤད་སྡིག་སྤྲུལ་བྱས་ནས་ཉན་དང་མ་ཉན་ཟེར་ཡ་དེ་ཁྱེད་རང་ཚོ་སོ་སོར་ཐུག་བསྡད་ཡོད་རེད་མ་གཏོགས་དེ་ངས་དབང་ཡོད་བཞག་གི་ཡོད་མ་རེད། ཡིན་སྟངས་དེ་འདྲ་རེད། ད་དེ་འདྲ་ཡིན་དུས། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་དམ་ཚིག་བསྲེ་ལྷད་ཆེན་པོ་ཤོར་བསྡད་པ་ཅིག་དང་། སྐུ་མདུན་སྐུ་གོང་མ་དེ་ཡི་དམ་ཚིག་བསྲེ་ལྷད་ཆེན་པོ་ཡོད་བསྡད་པ། དོལ་རྒྱལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་བའི་རྐྱེན་བྱས་ནས་སྐུ་མདུན་སྐུ་གོང་མའི་སྐུ་ཚེ་སྟོད་ལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཞེ་དྲག་ཡོད་རེད། ཐུགས་རེ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་གཞུག་གུ་སྐུ་ཚེ་སྨད་ལ་དོལ་རྒྱལ་བསྟེན་པ་གནང་བ་ཡིན་ཙང་ཨ་ནི་སྐུ་མདུན་སྐུ་གོང་མའི་གཟིགས་ཕྱོགས་བྱུང་བྱས། ད་ལྟ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་རྣམ་ཐར། སྤར་པ་དཔལ་ལྡན་ཟེར་ཡ་དེ་གིས་བོད་ལ་ཡ་ཤིང་པར་བརྐོས་བཞག་པ་ཅིག་རྒྱ་གར་ལ་སླེབས་སོང་བ། འདི་ནང་གསལ་པོ་ཞེ་དྲག་འདུག་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་པ་དེ་ཚོ་བྲིས་ཏེ་རྣམ་ཐར་འདི་ནང་འདུག་ང་ཚོ་རྒྱ་གར་ནས་བཟོས་པ་མ་རེད་ད། བོད་ནས་པར་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་བལྟས་ན་ཤེས་ཀྱི་རེད། ཨ་ནི་དགེ་ལུགས་བླ་མའི་ནང་ལ་ཆ་བཞག་ནས། ཕུར་ལྕོག་ངག་དབང་མཆོག་ལྡན། ཕུར་ལྕོག་ངག་དབང་བྱམས་པས། ཕུར་ལྕོག་ངག་དབང་བྱམས་པའི་གསུང་ནང་ལོགས་ལ་འདི་གཅིག་ཐོན་ཡོང་གི། གདན་ས་གསུམ་གྱི་དཀར་ཆག་ཅིག་གསུང་གཅིག་ནང་ལོགས་ལ་དགའ་ལྡན་སྐོར་ལ་ཡ། སྔར་དགོན་པ་འདིའི་ནང་ལ་ཨ་ནི་རྗེ་ཡབ་སྲས་ཀྱི་སྐབས་ལ་འཇིག་རྟེན་པའི་དྲེགས་པ་བསྟེན་གསོལ་གནང་ཡག་ལུགས་སྲོལ་ཡོད་མ་རེད། ཕྱིས་སུ་ཨ་ནི་ལུས་ལ་ཆོས་གོས་རྣམ་གསུམ་གྱོན་ནས་ཀླུ་གཉན་ ཀླུ་གཉན་བྲང་གསུམ་འཇིག་རྟེན་པའི་ལྷ་ལ་བརྟེན་བསྡད་མཁན་དེ་འདྲས་ཡོང་གི་འདུག་ཟེར་ཅིག་དེ་འདྲས་གསུངས་འདུག་བ། ཨ་ནི་གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་རྭ་སྒྲེང་སྐུ་ཕྲེང་དང་པོ་དེ་ཁོང་གི་རྣམ་ཐར་ནང་ལ་ཡ། ཨ་ནི་ཁོང་ཡི་གེ་དགའ་ལྡན་ཁྲི་པ་ལ་ཡ་ཕེབས་པའི་སྐབས་ལ་ཡ་ཡི་དགའ་ལྡན་ནང་ལ་འཇིག་རྟེན་པའི་དྲེགས་པ་བསྟེན་མཁན་ཞིག་འདུག་དྲེགས་པ་དེ་སུ་ཡིན་མིན་གསལ་པོ་གང་མི་འདུག་དེ་ཨ་ནི་བསྟེན་གསོལ་བྱས་མ་ཆོག་པ་བཟོས་པ་ནང་བྱས། ཨ་ནི་དེའི་ལྷ་རྡོ་རྟེན་མཁར་ཞིག་ཡོད་པ་འདྲ། དེ་ཡང་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་གཙང་མ་བཟོས་པ་ཡིན། ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ནང་འདི་འདུག་ག་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཨ་ནི་ག་ཟུག་རེད། དེ་འདྲས་གནང་བ་རེད་ཟེར་ཡ་ཅིག་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་བཞག་པ་ལྷ་ས་པར་ཁང་ལྷ་ས་པར་མ་འདི་དང་སྐུ་འབུམ་འདི་བཀྲ་ཤིས་ཀྱི་པར་མ་གཉིས་ཆར་ནང་ལོགས་ལ་ཡ་རྒྱལ་པོ་དོལ་རྒྱལ་ཟེར་དེ་ཐོན་ཡོང་གི། དྲེགས་པ་ངོས་འཛིན་ཡིན་དུས་ཙང་ནས་དོལ་རྒྱལ་ཟེར་འདུག་ཨ་མདོ་པར་མ་དེ་ད་ན་རོ་དོ་ས་དོད་བརྒྱབ་ཤག་ཞོལ་པར་མ་དེ་ད་ན་རོ་དོ་ལ་དོད་བརྒྱབ་ཤག་ལ་དང་ས་ཡི་ཁྱད་པར་ཞིག་མ་གཏོགས་དོལ་རྒྱལ་རང་བཀོད་ཤག་བྱས་ཙང་ཀ་དགེ་ལུགས་ཀྱི་བླ་མ་དངོས་གནས་དྲང་གནས་ཀྱི་དཔེ་བསྟན་པའི་གཙུག་རྒྱན་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་མུ་མཐུད་ནས་དམ་དྲག་མཛད་འདུག་ག་ཨ་ནི་དུས་ཕྱིས་སུ། ཁང་གསར་རྡོ་རྗེ་འཆང་། སྒོ་མང་ཁང་གསར་རྡོ་རྗེ་འཆང་བླ་མ་བསམ་གྱིས་མི་ཁྱབ་པ་རེད། དེའི་ཚེ་དེའི་དུས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁང་གསར་རྡོ་རྗེ་འཆང་རྣམ་པ་གཉིས་དཔེ་བླ་མ་གཙོ་བོ་རུ་ཆགས་བསྡད་ཡོད། དབུས་གཙང་ཁུལ་ལ་ད་དབུས་ཁུལ་ལ། ཁང་གསར་རིན་པོ་ཆེ་གིས་བཞུགས་སྒར་ཏོག་ཙམ་ཐུགས་ཡངས་གནང་གི་ཟེར་ནས་མཁན་རིན་པོ་ཆེ་འབྲས་སྤུངས་ཁྲི་པ་བསྟན་པ་བསྟན་འཛིན་ལགས་ཀྱིས་ང་གསུངས་སོང་། བྱས་ནས་ཁང་གསར་རྡོ་རྗེ་འཆང་གིས་ད་དོལ་རྒྱལ་ཅིག་ཤུགས་ལྡན། རྒྱལ་པོ་ཤུགས་ལྡན་འདི་བསྟེན་གསོལ་བྱས་དར་སོ་དགའ་རོ་ཆགས་ཡོང་གི་ད་དེ་ཏོག་ཙམ་དེ་རྟེན་འབྲེལ་འཆུག་ཡག་གི་ཉེན་ཁ་ཡོད་འདུག་དེ་ཡག་པོ་མི་འདུག་ཟེར་ནས་ཁང་གསར་རྡོ་རྗེ་འཆང་གིས་སྐབས་དེ་ཁང་གསར་རྡོ་རྗེ་འཆང་ཐུགས་མཉེས་པོ་གནང་མཁན་གྱི་དྲུང་ཡིག་ཆེན་མོ་གཅིག་ལ་ཡང་བཀའ་གནང་པ་རེད་ཟེར་ནས་བསྟན་པ་བསྟན་འཛིན་ལགས་ང་གསུངས་སོང་། འགོ་སྟོད་ང་དེ་གཅིག་གོ་སོང་། ཨེ་བཞུགས་སྒར་རིན་པོ་ཆེ་སྐུ་མདུན་ནས་ངས་དེ་ལྕང་སྐྱའི་ལྟ་མགུར་གྱི་ཁྲིད་ཡིག་མཛད་བཞག་པ་འདི་གི་ངས་བཤད་ལུང་ཞུས་པ་ཡིན། ཨེ་འོ་དེ་དུས་ངས་བསྐྱར་དུ་ཅིག་ཞུས་པ་ཡིན། སྔས་མ་རིན་པོ་ཆེ་གིས་དེ་འདྲ་གསུངས་ཞིག་དྲན་གི་དེ་རེད་པ་ཞུས་པ་ནི་ད་ག་རང་ཡིན་གསུངས་རེད། བྱས་ནས་འོ་ད་ཁང་གསར་རྡོ་རྗེ་འཆང་གིས་ཐེ་ཚོམ་ཞིག་གནང་གི་ཡོད་པའི་བཟོ་ཞིག་འདུག་གླིང་རིན་པོ་ཆེ་གིས་ཐེ་ཚོམ་ཞིག་གནང་གི་འདུག་ཅོ་དེ་འདྲ་ཞིག་རེད། ཨེ་ནོ་ངས་དེ་མཚམས་གཙང་མ་བཞག་དུས་ཙང་ནས་ཡོངས་འཛིན་རྣམ་པ་གཉིས་ཆར་ལ་བཞུགས་ཡོད་རེད། ཨེ་ནི་གླིང་རིན་པོ་ཆེ་ད་ག་སོག་རེད་དེ་དགོངས་ཡངས་ཡོད་ཡོད་པ་རེད། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མི་ཐུན་མོང་མ་ཡིན་པ་བསྟན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཁྲི་བྱང་རིན་པོ་ཆེ་ངས་དེ་ཞིབ་ཕྲ་ཞུས་པ་ཡིན། ད་བརྟག་དཔྱད་འདུག་བྱས་པ་ཡིན། རིམ་པ་རུ་ཏུག་ཏུག་ཏུག་བྱས་ནས་བརྟག་དཔྱད་བྱས་པ་ཡིན། ཨ་ད་དེ་འདྲ་ཞིག་བབས་སོང་། ཅེས་ཞུས་པ་ཡིན། ཨེ་སྐྱབས་རྗེ་རིན་པོ་ཆེ་བཀའ་གནང་ལ་འོ་ད་བརྟག་དཔྱད་བྱས་དེ་ཡིན་དེ་བས་དེ་བབ་བརླིང་བརྟན་གསུམ་ཞེ་དྲག་ཡག་པོ་བྱུང་ཤག་ད་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ད་དེ་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་བྱས་ནས་ང་དབུགས་དབྱུང་གནང་བྱས་འདུག་སེ་ཡིན་མ་གཏོགས་སྐྱབས་རྗེ་རིན་པོ་ཆེའི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ངས་གོ་སྐབས་བཙལ་བྱས་འགྱུར་བ་བཏང་པ་དེ་འདྲ་རྩ་བ་ནས་མ་རེད་ད། ཁྱེད་རང་ཚོ་ཤེས་སོང་ཨ། ཡིག་ཆ་ཁ་ཤས་དེ་འདྲ་ཐོན་ཤག་ཡོངས་འཛིན་རྣམ་པ་གཉིས་དགོངས་པ་རྫོགས་པའི་རྗེས་ལ་ཨེ་ནི་ངས་ཅིག་རྙིང་མ་ལ་བོད་ཀྱི་ངོ་བསུས་བྱས་ཨེ་ནི་རྒྱལ་པོ་ཤུགས་ལྡན་དམ་དྲག་བྱས་པ་རེད། དེ་འདྲ་བཀོད་ཤག་རྩ་བ་ཉིད་ནས་མ་རེད་ད། ས་དེ་འདྲ་ཡིན་དུས། དེ་ཡང་ངས་ས་དེ་འདྲ་ཡིན་དུས་གོང་ས་སྐུ་ཕྲེང་གོང་མ་དེ་ཚོ་དང་དམ་ཚིག་བསྲེ་ལྷད་ཡོད་བསྡད་པ་ཞིག་ཡིན་དུས། ཨེ་ནི་རྒྱལ་པོ་དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། བསྟེན་པ་ཡིན་ན་ངའི་རྩ་ནས་བཀའ་ཆོས་ཞུ་ཡག་བཟོ་རོགས། སྡོམ་པ་ཞུ་ཡག་བཟོ་འདྲ་བྱས་ན་ཁྱོན་ནས་འགྲིག་གི་མ་རེད་ད། ཤེས་སོང་ཨ། ཨེ་ནི་དམ་ཚིག་ཉམས་འགྲོ་གི་རེད། དམ་ཚིག་ཉམས་ན་ཁྱེད་རང་ཚོ་ལ་ཕན་གྱི་མ་རེད། ང་ལ་གནོད་ཀྱི་རེད། དམ་ཉམས། ད་འབྲུག་པ་ཀུན་ལེགས་གསུང་ཡག་དེ། དབང་བསྐུར་མང་པོ་བསྐུར་ལགས་སམ། དམ་ཉམས་ས་སྟེང་བཀང་ལགས་སམ་ཟེར་ཡག་དེ་ཆགས་ཡག་གི་ཨེ་ནི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་དེ། ངས་དེ་རིང་དེ་ཁྱེད་རང་ཚོ་ལ་ངས་དེ་གསལ་པོ་ཞིག་ལབ་ན་བསམ་དྲན་བྱུང་། དེ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་གར་ནང་ལ་ད་སྤྱི་ཡོངས་ཀྱི་ད་གདན་ས་གསུམ་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་དེའི་དེ། ཚང་མ་ལོག་ཅིག་དངོས་གནས་ད་ངས་ཅིག་བརྟག་དཔྱད་རིམ་པ་བྱས་ནས་ཐག་གཅོད་བྱེད་ཤེས་པ་དེ་རྒྱུ་མཚན་མཐོང་བྱས་ནས་ད་ག་རང་སྒང་ལ་ཡ་ཤར་བསྐྱོད་བྱེད་མཁན་ད་ཆགས་བསྡད་ཡོད་རེད། ད་ཉུང་ཤས་ཅིག་གིས་ཤེས་བཞིན་དུ་ཁྱད་གསོད། གནས་དུས་ཚོད་རྩིས། དྲིན་ལན་ལོག་འཇལ། དེ་འདྲས་ཀྱི་ཐོག་ནས་མུ་མཐུད་ནས་ཀྱག་ཀྱག་བྱས་ནས་གཤིས་ཀ་སློང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཨེ་ནི་ལྷག་པར་བོད་ནང་ལ། སྤྱི་ཡོངས་ཀྱི་གནས་ཚུལ་ཤེས་མཁན་ཚོ་ལྷ་ས་རྒྱལ་རྒྱུད་ཡིན་ནའི་འདྲ། ཁམས་རྒྱལ་རྒྱུད་དུ་བ་ས་ཆ་མང་པོ་ལ་གནས་ཚུལ་ཆ་ཚང་ཤེས་བྱས་ཕལ་ཆེར་རང་ཚུགས་བརྟན་པོ་ཟིན་བསྡད་མཁན་ཡག་པོ་ཞེ་དྲག་ཡོད་པའི་བཟོ་ཞིག་འདུག་ད་ས་ཆ་ཁ་ཤས་ལ། དཔེར་ན་ཨ་ད་མདོ་སྨད་ཨ་ད་ག་ས་ལྷ་མོ་གསེར་ཁྲི་དགོན་ཟེར་བའི་ཟེར་ཅིག་གི་ལྷ་མོ་གསེར་ཁྲི་རེད། ལྷ་མོ་གསེར་ཁྲི་ཟེར་ཅིག་བྱས་ནས་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་ཡོད་ས་རེད། ཨ་ནི་ཆབ་མདོ་དགོན་པས་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ད་བྲག་གཡབ་ཁུལ་གྱི་ཨ་ད་དགོན་པ་དེ་འདྲས་དང་སྨར་ཁམས་དགོན་པ་དེ་འདྲས། ཨ་ནི་འདན་མ་ཁུལ་གྱི་སྔ་མོ་ཨ་ད་འདན་མ་དགོན་གསར་ཡོད་དུས་ཙང་ནས་ཁོ་རང་ཤུགས་ལྡན་ཞེ་པོ་བསྟེན་གྱི་འདུག་བ། ཨོ་དེ་ཚོའི་ས་ཁུལ་ལ་ཡང་ད་དུང་ཡང་རིགས་ཁ་ཤས་ནི་གནས་ཚུལ་མ་ཤེས་པ་བྱས་བྱས་འཁྱོག་བཤད་བརྒྱབ། རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་བཀག་འགོག་བྱས་ཡ་དེ་དྲང་དོན་རེད། ངེས་དོན་མ་རེད་ཟེར་ཡ་རོ། རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་མུ་མཐུད་ནས་བསྟེན་གྱི་ཡོད་རེད་ཟེར་ཡ་རོ། ཡང་རིགས་ཁ་ཤས་ཀྱིས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་རྙིང་མ་ལ་ངོ་བསུས་བྱས་བྱས་པ་རེད་ཟེར་ཡ་རོ། ངོ་ཐོག་རྒྱལ་བ་རིན་པོ་ཆེ་བསམ་བློ་མ་རེད་ཟེར་ཡ་རོ། ཡང་ཁ་ཤས་ཀྱིས་ནི་ད་རྒྱལ་བ་རིན་པོ་ཆེ་རྙིང་མ་ཆགས་ཚར་རེད། ད་དགེ་ལུགས་པ་མ་རེད་ཟེར་བཤད་མཁན་དེ་འདྲ་ཡོད་ས་རེད། ང་མ་བོ་གདན་ས་གསུམ་ཡོད་ད་ཤུགས་ལྡན་བཞག་པ་ཡིན་དུས་ཙང་ནས་ད་དགེ་ལུགས་པ་མ་རེད་ཟེར་ནས་དེ་འདྲས་བཤད་མཁན་བྱུང་འདུག་བ། དེ་ལྟར་བསམ་བློ་གཏོང་དང་ངོ་ཚ་ཡ་རོ། རི་བོ་དགེ་ལྡན་པ་ཟེར་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྲེག་བཅད་བརྡར་གསུམ་མཛད་པའི་ལེགས་བཤད་རྨད་དུ་བྱུང་བ་པོ་ཏི་18་ཡོད་རེད། དེའི་དེ་ལ་ཐོས་བསམ་སློབ་གཉེར་བྱས་སྒོམ་སྒྲུབ་བྱེད་མཁན་ད་དེ་དགེ་ལུགས་པ་རེད། ད་དགེ་ལུགས་པའི་བསྟན་པ་ཟེར་ཡ་དེ་འདྲེ་གཅིག་གསོལ་ཁ་བཏང་གི་ཡོད་མེད་ལ་བརྩི་དགོས་བྱུང་ད་ངོ་ཚ་འདུག་ག་འདྲ་སེ་ལབ་དགོས་རེད། དཔལ་ནཱ་ལེནྡྲའི་ཁྱད་ཆོས་བཤད་དུས་ཙང་ནས་མགོན་པོ་བེ་རི་ན་གཅིག་ཡོད་རེད། ནཱ་ལེནྡྲ་ལ་མགོན་པོ་བྱ་རོག་གདོང་ཡིན་ན་གཅིག་ཡོད་རེད། དེ་ཞེ་པོ་ཅིག་རེད། མགོན་པོ་བྱ་རོག་གདོང་ཡར་བཀྱག་བྱས་ཨེ་ནི་ནཱ་ལེནྡྲ་རྩ་ཆེན་པོ་ཟེར་མཁན་སུ་གཅིག་མེད་པ། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་སྟེང་གི་ཕུལ་དུ་བྱུང་བའི་ལེགས་བཤད། དངོས་གནས་དྲང་གནས་ཀྱི་དཔྱད་གསུམ་རྣམ་པར་དག་པ་དེ་འདྲའི་གི་ད་དཔེ་ཆ་དེའི་སྟེང་ལ་བསམ་བློ་བཏང་ནས་དཔལ་ནཱ་ལེནྡྲ་ཟེར་ལབ་དུས་མཁས་པ་ཁ་འཁྱག་འཁྱག་བྱེད་ཡ་ཅིག་འདུག་ཆགས་པ་རེད་མ་གཏོགས། ནཱ་ལེནྡྲ་ལ་སྲུང་མ་ཡོད་རེད། མགོན་པོ་བྱ་རོག་གདོང་ཡོད་རེད། འཕྲིན་ལས་མྱུར་པོ་ཡོད་རེད་ཟེར་ནས་སུས་བཤད་ཤེས་ཀྱི་རེད། ཤེས་སོང་། དགེ་ལུགས་པའི་ཁྱད་ཆོས་འདྲེ་གཅིག་དེའི་རྩོད་པ་ཅན། གླེང་གཞི་ཅན། རྒྱལ་དབང་གོང་མ་གོང་ས་ལྔ་པ་ཆེན་པོ་ནས་བཟུང་བ་ཅིག་གིས་དམ་དྲག་གནང་བཞག་པ་ཅིག་གིས་ད་དགེ་ལུགས་པའི་ཁྱད་ཆོས་རེད་སྟོན་དགོས་བྱུང་ད་ངོ་ཚ་འདུག་ཤེས་སོང་། དེ་འདྲ་ཡིན་དུས་དེ་ངས་དེ་རིང་དེ་ཁྱེད་རང་ཚང་མ་ལ་མ་གོ་མ་ཐོས་མེད་པ་ཞིག་བཤད་ཡོད་ད། ཤེས་སོང་། གང་ལྟར་མདོ་དོན་སྙིང་པོ་ཡང་ན་ང་འདམ་རྒྱུ་རེད། རྒྱལ་དབང་སྐུ་ཕྲེང་14་པ། ད་ག་རང་ང་འདམ་རྒྱུ་རེད། ཡང་ན་འཇིག་རྟེན་པའི་དྲེགས་པ། དྲེགས་པ་དེ་འདམ་རྒྱུ་རེད། ཤེས་སོང་ཨ། དེ་རིང་ཁ་སང་རྒྱ་རིགས་ནང་ལ་དགའ་རོ་དགའ་རོ་འདི་གཅིག་ལས་འགུལ་ཅིག་ཡོང་གི་ཡོད་པའི་བཟོ་འདྲ་འདུག་སྤེལ་ཡོང་གི་ཡོད་པའི་བཟོ་འདྲ་འདུག་ཐའེ་ཝན་ནང་དུ་བ་ལས་འདུག་རྒྱ་ནག་རང་ལས་སྐམ་ས་ཆེན་མོ་ནང་ལས་ཡོད་པའི་བཟོ་འདྲ་འདུག་སིང་ག་པོར་དུ་བ་ལས་ཅིག་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་འདུག་ཨ་ནི་ཨ་མི་རི་ཀའི་ནང་དུ་བ་ལས་འདུག་ཨིང་ལན་དང་ཡུ་རོབ་ཀྱི་ལུང་པ་ཁ་ཤས་ལ་དེ་འདྲ་ཡོད་པའི་བཟོ་འདྲ་འདུག་ཨ་ནི་ཁྱེད་རང་ཚང་མ་ལོག་མི་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། བསྟེན་གྱི་ཡིན་ན་ངའི་རྩ་ལ་ཡ་ཨ་ནི་མ་ཡོང་ལ། ཨ་ནི་སོ་སོ་སོ། འོ་ད་ཚེ་འདི་ལ་ཡིན་ནའི་ང་དང་འབྲེལ་བ་གཙང་མ་བཅད་རྒྱུ་རེད། ཚེ་ཕྱི་མ་ལ་ཡིན་ནའི་སྐྱབས་འཇུག་ཞུ་ས་དོལ་རྒྱལ་ལ་ཞུ། ང་མ་ལབ་ཨ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་ཤེས་པ་བྱས། ཅིག་ང་ཚོ་བོད་ལ་དེ་འདྲ་ཡང་ཟེར་མཁན་དེ་འདྲ་བྱུང་། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་མ་རེད། དེ་འོག་ནས་བཟོས་པ་རེད། རྒྱལ་བ་རིན་པོ་ཆེ་རང་གིས་བཀའ་ངོ་མ་བྱས་དེ་འདྲ་བྱས་པ་ཡིན་ན་ཨེ་ནི་བསམ་བློ་བཏང་གི་ཡིན་ཟེར་མཁན་དེ་འདྲའི་ཡང་རིགས་གཅིག་དེ་འདྲ་བཤད་ཀྱི་འདུག་ག་འོ་ད་དེ་དེ་རིང་ཁྱེད་རང་ཚོ་དེ་བོད་ནས་གསར་འབྱོར་མི་སྟོང་ཕྲག་ཁ་ཤས་ཤིག་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་དེ་གི་གནས་ཚུལ་ཇི་མ་ཇི་བཞིན་ག་རེ་ཡིན་པ་དེ་ངས་གསལ་བཤད་བྱས་བྱས་འདུག་ཟེར་ཡིན། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། དེ་བཞིན་དུ་ལ་དྭགས་དང་གར་ཞ་ཁུ་ནུ་ཟེར་བ་དེ་ཚོའི་མི་ཁྱེད་རང་ཚོས་འདི་ཤེས་པ་བྱེད་ལ། དེ་དང་དེ་འདྲ་གི་རྒྱ་རིགས་གྲོགས་པོ་ཚོ་རེད། ཧོང་ཀོང་དང་དེ་བ་ནས་ཡོང་བསྡད་པ་ཁྱེད་རང་ཚོས་གནས་ཚུལ་འདི་ཤེས་པ་བྱེད་ཨ། འདུག་ཟིན་ད། ཨེ་འདའ་ཡིན།